ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཞེས་པའི་གཏམ་དཔེ་འདི་དངོས་གནས་རེད་འདུག་གོ། ཁོ་ན་ཚོ། ལྷན་རྒྱས་ཚོ་ཁམས་བཟང་། ང་རྣམ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་བསྐྱར་མཇལ་བ་དགའ་པོ་ཞེ་དྲག་བྱུང་སོང་། གུས་མོས་ཡང་བསྐྱར་ཨ་ནི་རྒྱལ་སྤྱིའི་གསར་འགྱུར་ཞིག་དེ་རིང་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་ཡིན། སྤྱིར་བཏང་མང་པོ་ཅིག་གིས་མཁྱེན་ཡོད་ཀྱི་རེད་ལ་ནི། ད་དྲ་ཐོག་ནས་ཨ་ནི་གསན་གཟིགས་གནང་ཡོད་ཀྱི་རེད། ད་རང་ཞུ་གི་ཡིན་མིན་ན་གུས་མོ་ད་ནམ་རྒྱུན་ནང་བཞིན་གསར་འགྱུར་ལྟ་ཡ་དགའ་པོ་ཞུ་བ་མཚམས་མཚམས་རེ་བྱེད། བྱས་ཙང་ཨ་ངས་BBC་དང་CNN་ཅིག་ཁ་ཕྱེ་བྱས་ལྟ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་རྒྱལ་སྤྱིའི་གསར་འགྱུར་དེ་ཡིན་པ་ཡིན་ན་ཐའེ་ཝན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་བྱས་ཙང་ཨ་ནི་གསར་འགྱུར་དེ་ཡིན་པ་ཡིན་ན་ཁྱེད་རང་ཚོས་ངའི་YouTube་གི་རྒྱབ་ཤའི་སྒང་ནས་ཐམ་ནེལ་ཐོག་ནས་གཟིགས་པ་ནང་བཞིན་ཨ་ནི་དཔེར་ན་ད་ལྟ་སྲིད་འཛིན་གསར་པ་བསྐོ་གཞག་གནང་རྒྱུ་དེའི་སྐོར་ལ་ཡིན་འདུག་ད་རང་ཞུ་གི་ཡིན་པ་ཡིན་ན་ཨ་ནི་ཐའེ་ཝན་ལ་ཡིན་པ་ཡིན་ན་ཐའེ་པེ་ད་ཐའེ་ཝན་གྱི་གྲོང་ཁྱེར་ཡོད་ན་མེད་ན་ཅིག་ཡོད་མ་རེད་པས། འོ་དེ་ལ་ཡིན་པ་ཡིན་ན་ཨ་ནི་མང་ཚོགས་དང་ད་ཚང་མ་ལོ་འདུག་སེ་བྱས་ནས་སྲུང་བརྩི་གནང་པའི་མཛད་སྒོ་ཞིག་ཚོགས་གནང་ཤག་མཛད་སྒོ་དེ་ཡིན་པ་ཡིན་ན་ཨ་ནི་སྲིད་འཛིན་ད་ལྟ་གསར་པ་ཅིག་ཡོད་མ་རེད་པས། འོ་ཁོང་ལ་ད་ལས་གནས་ལ་ཡར་བསྐོ་གཞག་ཕེབས་ཡས་ཀྱི་ཉིན་དང་པོ་ཞིག་ཡོད་མ་རེད་པས། ད་འོ་འདི་རེད་འདུག་ག་ཨ་དེ་ནང་བཞིན་གྱི་ཉིན་མོ་དེའི་མཛད་སྒོ་དེ་ཡིན་པ་ཡིན་ན་ངས་དྲ་ཐོག་ནས་འདུག་སེ་མར་བལྟས་ཡིན་པ། ལྟ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་མི་སྣ་མང་པོ་ཅིག་ཕེབས་ཤག་དེ་ནང་བཞིན་གྱི་ཨ་ནི་མཛད་སྒོ་དེ་ཡིན་པ་ཡིན་ན་ཨ་ནི་གྲ་རྒྱས་པོ་ཞེ་པོ་ཅིག་གནང་སོང་ང་། གཞས་འཁྲབ་ཡ་ཡིན་པ་ཡིན་ནའི་རེད། གཞས་བཏང་ཡ་ཡིན་པ་ཡིན་ནའི་རེད། དམིགས་བསལ་གྱི་ཐའེ་ཝན་གྱི་ས་གནས་ས་ཐོག་གི་ད་ལྟ་སྐད་གྲགས་ཆེན་པོ་ཡོད་འདུག་ག་གཞས་བཏང་མཁན་དང་གཞས་འཁྲབ་མཁན་དེ་ཚང་མ་སྐད་བཏང་བྱས་ཨ་ནི་ཁོང་ཚོས་འདུག་བྱས་ནས་སྲུང་བརྩི་གནང་སོང་ང་། དེའི་རྗེས་ནས་ཡིན་པ་ཡིན་ན་ད་ལྟ་ཐའེ་ཝན་གྱི་སྲིད་འཛིན་གསར་པ་ཡོད་མ་རེད་པས། ཁོང་གིས་ཨ་ནི་གཏམ་བཤད་ཞིག་གནང་སོང་ང་། སྲིད་འཛིན་ཁོང་གི་མཚན་དེ་ག་རེ་འདུག་ལབ་ཡིན་ན་ལའེ་ཆིང་ཏེ་ཟེར་འདུག་པ། ཁོ་རང་ཡིན་པ་ཡིན་ན་ད་ལྟ་ཐའེ་ཝན་གྱི་ས་ཆ་ཆུང་ཆུང་གྲོང་གསེབ་ཅིག་ལ་འཁྲུངས་རྒྱུ་རེད་ཤག་ཨ་ནི་ད་དེ་རིང་ཁོ་རང་སྲིད་འཛིན་བསྐོ་གཞག་བྱས་པའི་ཉིན་དང་པོ་དེ་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ངས་འདུག་སེ་ལྟད་མོ་ལྟ་བསྡད་དུས་ཙམ་པ་ཨོ་ད་སྲིད་འཛིན་ལ་ད་དཔོན་པོ་ལ་ནི་དཔོན་པོ་ཡོད་ན་མེད་ན་རེད་པ། ཐའེ་ཝན་གྱི། བྱས་ཙང་ངས་མི་དེ་ག་འདྲ་ཞུས་ན་བསམ་བྱས་ང་རང་ཡ་མཚན་རེ་ཞིག་སྐྱེས་བྱས་ངས་དྲ་ཐོག་ལ་ཨ་ནི་འདུག་སེ་བྱས་བརྙན་ཐུང་མང་པོ་ཞིག་བལྟས་ཡིན་པ། ཁོ་རང་ཡིན་པ་ཡིན་ནའི་ལ་མི་སྔོན་མ་བཅར་འདྲི་ཞུ་རྒྱུ་བྱས་ཨ་ནི་ཁོ་རང་མི་ག་འདྲ་ཞིག་ཡིན་མིན་དང་ཁོ་རང་གི་ལོ་རྒྱུས་ག་འདྲ་ཡིན་མིན་དང་ཨ་འདྲ་ང་རང་ཡ་མཚན་ཞིག་སྐྱེས་སོང་བ། ག་ཅི་ལབ་ཡིན་ན་སྤྱིར་བཏང་དེ་ཐའེ་ཝན་དེ་ཚོ་ཡིན་པ་ཡིན་ན་བོད་རིགས་མི་མང་ལ་རོགས་པ་མང་པོ་ཞེ་དྲག་བྱེད་ཀྱི་ཡོད་རེད་པ། དམིགས་བསལ་གྱི་ད་ང་2002་ནས་དགོན་པར་འགྲོ་བསྡད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཐའེ་ཝན་གྱི་མི་མང་པོ་ཅིག་གིས་སྦྱིན་བདག་མང་པོ་ཅིག་གིས་ཨ་ནི་སྨན་བཅོས་ཐོག་ལ་རོགས་པ་བྱས་ཡིན་པ་ནའི་རེད། སྦྱིན་བདག་བྱས་ཡིན་པ་ནའི་རེད། འདི་ག་ལ་ཁོང་ཚོ་ནང་པ་རེད་པ། བྱས་ཙང་ང་རང་ཚོ་བོད་རིགས་དང་འབྲེལ་བ། བོད་པ་དང་འབྲེལ་བ་ཡོད་རྒྱུ་ཡི་རྒྱལ་ཁབ་ཅིག་རེད་པ། བྱས་ཙང་ཨ་ནི་ཐའེ་ཝན་འདི་ཡིན་པ་ཡིན་ན་སྤྱིར་བཏང་ད་རྒྱ་མི་ཡིན་པ་ཡིན་ནའི་ལ་གནོན་ཤུགས་ཤུགས་ཆེན་པོ་ཞིག་སྤྲད་བྱས་ཁོ་རང་ཚོ་ཡིན་ལ་ཡིན་ལ་ནི་འདུག་སེ་བྱས་ནས་ཁོང་ཚོས་ཟ་ཡ་གི་ཧམ་སེམས་བཅངས་བསྡད་རྒྱུ་ཡི་རྒྱལ་ཁབ་ཅིག་རེད་པ། རྒྱལ་ཁབ་དེ་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་དེ་རིང་ད་སྲིད་འཛིན་གསར་པ་ཅིག་བསྐོ་གཞག་གནང་དུས་ཙམ་པ་ཡིན་པ་ཡིན་ན་ཡང་སྲིད་འཛིན་འདི་ག་འདྲ་བྱུང་ན་བསམ་ནི་ཡ་མཚན་ཤུགས་ཆེན་པོ་ཞིག་སྐྱེས་སོང་ང་སེམས་ནང་ཡིན་པ་ཡིན་ན། བྱས་ཙང་ངས་དྲ་ཐོག་ལ་འདུག་སེ་བྱས་ནས་དེ་རིང་དུས་ཚོད་ཞིག་བཏང་བྱས་ཅིག་ལྟ་ག་བྱས་ཡིན་པ། སྤྱིར་བཏང་ང་ཡིན་པ་ཡིན་ན་ད་ལྟ་ཆབ་སྲིད་སྐོར་ཞེ་དྲག་ཤེས་ཀྱི་ཡོད་མ་རེད་ལ། ཨ་ནི་མ་ཤེས་འོང་དུས་ཡང་ཅིག་མར་བལྟས་བྱས་སྦྱང་ཀློག་བྱས་པ་ཡིན་ན་འདི་མགོ་ཚོས་སོང་ན་ཁྱེད་རང་ཚོ་ལ་གཞི་ནས་བཤད་ཡོད་རེད་པ། བྱས་ཙང་དེ་རིང་གུས་མོས་རང་སྦྱོང་ཞིབ་ཅིག་བྱས་ཡོད་ན་ཁྱེད་རང་ཚོ་ཅིག་གསན་ཨ། ན་ངས་དང་པོ་སྲིད་འཛིན་ཁོང་ཡིན་པ་ཡིན་ན་རང་གི་མཚན་དེ་ཡིན་པ་ཡིན་ན་ལའེ་ཆིང་ཏེ་འདུག་པ། ཁོ་རང་ཡིན་པ་ཡིན་ན་ད་ལྟ་ག་པར་འཁྲུངས་འདུག་ལབ་ཡིན་ན་ཐའེ་ཝན་གྱི་出生于台北县万里乡་ལབ་ཞིག་འདུག་万里乡་ལབ་ད་གྲོང་གསེབ་ཅིག་མིང་ཤག་རེད་པ། ས་ཆ་ཅིག་འོ་འདི་ལ་འཁྲུངས་རྒྱུ་རེད་ཤག་ཨ་ནི་ཁོ་རང་འཁྲུངས་སའི་ནང་མི་དེ་ག་འདྲ་ཞིག་འདུག་ལབ་ཡིན་ན་ད་སྤྱིར་བཏང་མང་ཆེ་ཅིག་དཔོན་པོ་ང་ཚོས་ཧ་གོ་རྒྱུ་དེ་ཚོ་ཡིན་པ་ཡིན་ན་མང་ཆེ་མང་ཆེ་མང་པོ་ཆགས་འདུག་ག་ཡང་ཨ་ནི་མི་ཚང་ཕྱུག་པོའི་སྤུ་གུ་ཡང་མེད་པ་ཡིན་ན་ཨ་ནི་མི་ཚང་ད་ཞིབ་ཅིག་རྒྱབ་ལྗོངས་ཡོད་རྒྱུ་གི་སྤུ་གུ་འདི་རེ་ཞིག་རེད་འདུག་ག་ཡིན་ནའི་ལས་ཁོང་ཡིན་པ་ཡིན་ན་ག་འདྲ་ཞིག་འདུག་ལབ་ཡིན་ན་ད་ལྟ་གྲོང་གསེབ་དེ་ལ་འཁྲུངས་རྗེས་ཁོང་ནི་པཱ་ལགས་དང་ཨ་མ་ལགས་དང་དེ་ནང་བཞིན་སྤུ་གུ་དྲུག་འདུག་རེད་པ། སྤུ་གུ་ཁ་ཤས་ཀྱིས་ཡང་ལྔ་ཡོད་ཟེར། ཁ་ཤས་ཀྱིས་དྲུག་ཡོད་ཟེར། ད་ལྔ་ཡོད་ན་དྲུག་ཡོད་ན་ཧ་མ་སོང་། དེ་ནས་ཁོང་ཡིན་པ་ཡིན་ན་སྤྱི་ལོ་1960་ལོ་ལ་འཁྲུངས་རྒྱུ་རེད་ཤག་ཁོང་གི་ནང་མིའི་གནས་སྟངས་དེ་ག་འདྲ་འདུག་ལབ་ཡིན་ན་ཨ་ནི་པཱ་ལགས་དེ་ཡིན་པ་ཡིན་ན་ད་ཁོང་ཚོའི་ནང་ལ་ཡིན་པ་ཡིན་ན་ད་སྤུ་གུ་དྲུག་བྱས་པཱ་ལགས་ཨ་མ་ལགས་བྱས་ཨ་ནི་ཁོང་ཚོའི་ནང་གི་ད་འཚོ་རྟེན་ཡོང་ཡས་འཚོ་རྟེན་ད་རྙེད་ས་ཡོད་ན་མེད་ན་དེ་འདིར་ཤག་ཁོང་རྣམ་ཚོའི་ནང་གི་པཱ་ལགས་དེ་འདུག་ག་པཱ་ལགས་དེ་ཡིན་པ་ཡིན་ན་ཕྱག་ལས་དེ་ག་རེ་འདུག་ལབ་ཡིན་ན་coal mining་ལབ་འདུག་ག་ད་ལྟ་ང་ཚོ་དེ་གཏེར་ཁ་བྲུ་མཁན་ཞུ་བ་ད་ཤུགས་ལས་གཏེར་ཁ་བྲུ་སྲོག་ལ་ཉེན་ཁ་ཡོད་རྒྱུ་གི་ལས་ཀ་ཤུགས་ཞེ་ན་ཚ་བོ་ལབ་དགོས་རེད། ད་སྲོག་ལ་ཉེན་ཁ་ཡོད་པའི་ལས་ཀ་ཞིག་རེད་པ། ཉི་མ་རྟག་པར་རེ་ཞིག་ཨ་ནི་ས་འོག་ལ་ཕྱིན་བྱས་དེ་འདྲའི་གཏེར་ཁའི་རིགས་སྔོག་ཡས་སོགས་ད་དེ་འདྲའི་གི་ལས་ཀ་ཛ་དྲག་ཆེན་པོ་ཤུགས་ཉེན་ཁ་ཚ་བོ་སྲོག་ལ་ཉེན་ཁ་ཡོད་རྒྱུ་གི་ལས་ཀ་དེ་བྱས་བསྡད་ཤག་རེད་པ། པཱ་ལགས་ཁོང་གིས་ད་སོ་སོའི་བཟའ་མི་བུ་ཕྲུག་གི་ཆེད་དུ། པཱ་ལགས་དེ་ཡིན་པ་ཡིན་ན་སྟབས་མ་ལེགས་པ་ཅིག་ལ་ད་ལྟ་ལའེ་ཆིང་ཏེ་སྲིད་འཛིན་ཁོང་གི་ད་ལོ་དགུང་ལོ་ གཉིས་གསུམ་ལབ་ཡོད་འདུག་རེད་བ། དེའི་སྐབས་སུ་ཡིན་པ་ཡིན་ན་ཨ་ནི་སྟབས་མ་ལེགས་པ་ཅིག་ལ་པཱ་ལགས་དེ་ཡིན་པ་ཡིན་ན། ཆོས་ཡང་ཐང་ཀྲུང་འདུག་སེ་དབང་ལ་བཞག་ག་རེ་བྱས་ལབ་ཡིན་ན་ཨ་ནི་ཁོང་ད་ལས་ཀ་བྱེད་དུས་ཙམ་པ་ཡིན་པ་ཡིན་ན་ད་ས་བར་བར་བར་ཕྱིན་བྱས་ཨ་ནི་དུག་ཡོད་པ་བྱས་དེ་ནང་བཞིན་ཨོག་སི་ཇན་ལབ་རེད་བ། ཨོག་སི་ཇན་མ་འདང་བ་བྱས་ཨ་ནི་འདུག་བྱས་ནས་ཚེ་ལས་འདས་ཤག་ད་ནང་གི་ཡོད་ན་མེད་ན་ད་ཀ་བ་བཟོ་ཞིག་མེད་པའི་དབང་དུ་ད་འདུག་སེ་སྟབས་མ་ལེགས་པ་བྱས་ནས་གྲོངས་བཞག་རེད་བ། གྲོངས་དུས་ཙམ་པ་ཡིན་མིན་ན་ཁོ་རང་ཡིན་མིན་ན་ལོ་གཉིས་གསུམ་ཙམ་རེད་ཤག་དེ་ནང་བཞིན་ཁོ་རང་ལ་ཅོ་ཅོ་གཉིས་ཅོ་ཅོ་གཅིག་དང་ཨ་ཅག་གཅིག་ཡོད་ཟེར་འདུག་བ། ཁོ་རང་དཀྱིལ་མ་ཡིན་པའི་སྐད་ཆ་རེ་ཞུ་འདུག་ནས་འོག་མ་བྱས་མང་པོ་བྱས་འོང་འདུག་བྱས། གྲོངས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཨ་མ་ལགས་མ་གཞི་ལྷག་མི་འདུག་རེད་བ། ཨ་མ་ལགས་མ་གཞི་ལྷག་མི་འདུག་ད་ཨ་མ་ལགས་ཀྱིས་དཀའ་ལས་བརྒྱབ་བྱས་ཨ་ནི་སོ་སོ་རྟག་པར་ཞིག་ལས་ཀ་ཕྱིན་ལས་ཀ་ཕྱིན་བྱས་ཨ་ནི་སྤུ་གུ་བུ་ཕྲུག་དེ་ཚོ་གསོ་སྐྱོང་བྱས་གསོ་སྐྱོང་བྱས་མ་ཟད་སློབ་གྲྭ་བཏང་བྱས་ཨ་མ་ལགས་ཀྱིས་དཀའ་ངལ་ག་འདྲས་ཤིག་འཕྲད་པ་ནས་དེ་ལ་འཛེམ་འཛེམ་བྱས་འོ་ནས་ཁོ་རང་ཨ་ནི་དཀའ་ངལ་གདོང་ལེན་གནང་བྱས་སོ་སོའི་བུ་ཕྲུག་ལ་སློབ་སྦྱོང་ཧྲ་ཏག་ཏག་ཅིག་སྤྲད་གནང་ཤག་རེད་བ། ཨ་ནི་ད་ལྟ་ཐའེ་ཝན་གྱི་རྨོ་ལགས་ལབ་དགོས་རེད། ཐའེ་ཝན་གྱི་ཨ་ཅག་ལགས་ཞུ་ཐུབ་རེད་བ། ཁོང་གིས་ད་ལྟ་ཁོ་རང་ད་ལྟ་སྲིད་འཛིན་བསྐོ་བཞག་མ་བྱས་སྔོན་ལ་ཨ་ནི་བཅར་འདྲི་ཞུ་རྒྱུ་ཞིག་འདུག 2023 སྤྱི་ཟླ་5་པའི་ཚེས་པ་28་ལོ་གཅིག་སྔོན་ལ་ཨ་ནི་འདི་ནང་ལོགས་ལ་ཁོང་གིས་ཨ་ཅག་ལགས་འདི་འདི་གནང་འདུག་བ། བཅར་འདྲི་གནང་དུས་ཙམ་པ་ཡིན་པས་ན་དང་པོ་ཁོང་གིས་ད་ཁྱིམ་ཚང་གི་རྒྱབ་ལྗོངས་ཞུ་མ་རེད་པས། ད་ཁོ་རང་ཆུང་ཆུང་གི་དུས་འཚར་ལོངས་བྱས་ཀྱི་གོ་སྐབས་སུ་ད་ཁོར་ཡུག་གོ་སྐབས་ན་ཞིག་ཁོར་ཡུག་དང་ཨ་ནི་ཁོ་རང་གི་ནང་མིའི་སྐོར་དང་ཁོ་རང་གི་པཱ་ལགས་སྐོར་དང་དེ་འདྲའི་བཀའ་འདྲི་གནང་འདུག་རེད་པ། ངས་དེ་བལྟས་ཡིན་པ་ད་རང་ཞོགས་ཀས། ལྟ་དུས་ཙམ་པ་ཡིན་པ་ན་ཁོང་གིས་གསུངས་འདུག་བ། ད་ཁོ་རང་ཡིན་པ་ན་སེམས་ནང་ལ་པཱ་ལགས་ལ་གི་དྲན་པ་ཅང་མེད་གསུང་གི། ག་རེ་བྱས་ལབ་ན་ཆུང་ཆུང་ནས་གྲོངས་པ་རེད་པ། གྲོངས་དུས་ཙམ་པ་ཡིན་པ་ན་ད་ཁྱིམ་ཚང་དེ་ཁུར་པོ་ཚང་མ་ལོ་ཁོ་རང་གི་ཨ་མ་ལགས་ལ་འདུག་བྱས་ནས་ད་དཔུང་པའི་སྒང་ལ་ལྷག་པ་རེད་གསུངས། ལྷག་དུས་ཙམ་པ་ཡིན་པ་ན་ད་ད་ལྟ་ཁོ་རང་འཁྲུངས་སའི་གྲོང་གསེབ་དེ་ག་རེ་台北县万里乡ལབ་ཞིག་འདུག་གྲོང་གསེབ་万里乡ཟེར་དེ་ཡིན་པ་ན་ཨ་ནི་ལུང་པ་ཁུག་ཁུག་རེ་ཕྱིན་ཟེར་བ། བྱས་ཙང་དེ་དུས་ཡིན་པ་ན་1960ནང་ཡིན་པ་ན་དེ་ནང་བཞིན་གྱི་མཐུན་རྐྱེན་དང་འདྲ་ཡོད་མ་རེད་པ། ལས་ཀའི་གོ་སྐབས་དང་འདྲ་ནང་དེ་རིང་ཁ་སང་ནང་བཞིན་ཡོད་མ་རེད་པ། བྱས་ཙང་ཨ་མ་ལགས་ཡིན་པ་ན་ལས་ཀ་བྱས་དཀའ་ངལ་ཆེ། དེ་ནང་བཞིན་གྱི་ཨ་མ་ལགས་ཀྱིས་མུ་མཐུད་བྱས་ད་ལྟ་པཱ་ལགས་ཀྱིས་འདི་གཏེར་ཁ་སྔོག་སའི་བཟོ་གྲྭ་བཟོ་ཞོར་མ་རེད་པས། འོ་འདི་ལ་མུ་མཐུད་བྱས་ལས་ཀ་བྱ་ཕྱིན་པ་རེད་ཟེར། ད་བུད་མེད་ཅིག་ཡིན་དུས་ཙམ་པས་བུ་ནང་བཞིན་སྐྱེས་པ་ཕོ་ནང་བཞིན་གཏེར་ཁ་སྔོག་ཡས་ཀྱི་ལས་ཀ་འདྲ་རག་ཡོད་མ་རེད་པ། ཡང་ད་སོ་སོ་ཤུགས་ལས་བྱེད་ཐུབ་ཡིན་ནའི་ལས་ད་དེ་དུས་ཀྱི་དུས་ཚོད་འདི་ལ་ཡིན་པ་ན་ཕོ་མོ་བར་གྱི་དབྱེ་བ་མང་པོ་ཞིག་ཕྱེ་ཡོད་རེད་པ། བྱས་ཙང་ཨ་ནི་ད་ཨ་མ་ལགས་ལ་ལས་ཀ་ག་རེ་རག་འདུག་ལབ་ཡིན་ན་ད་འདུག་བྱས་ནས་གློག་བེ་ཊི་རི་ལབ་འདུག་ག་ཨ་ནི་འདུག་བརྗེ་པོ་རྒྱག་ཡས་སོ་ད་ག་ན་མ་ད་ལས་ཀ་ཙག་གི་ཙག་གི་འདྲ་ཡོད་རེད་པ། འོ་དེ་འདྲ་རག་པ་རེད་གསུང་གི། འོ་འདུག་བྱས་ཨ་མ་པཱ་ལགས་གྲོངས་ཚར་བའི་རྗེས་སུ་ཨ་མ་ལགས་ཀྱིས་ད་རྟག་པར་རེ་ཞིག་སྤུ་གུ་ཚང་མ་གསོ་སྐྱོང་བྱས་བྱས་ཨ་ནི་སོ་སོའི་འདི་མེད་པས་ད་ཁྱིམ་ཚང་འདི་ཆེད་དུ་རྦད་དེ་ཞོགས་ཀས་སྔ་མོ་ནས་ཡར་ལངས་ཀྱི་རེད། ཁོ་རང་གིས་གསུང་གི་ཁ་ནས་གསུངས་སོང་བ། ཨ་ནི་ཞོགས་ཀས་སྔ་མོ་ནས་ཡར་ལངས་བྱས་ཨ་མ་ལགས་ཁ་ལག་དང་བཟོས་ལམ་སང་ཁོ་ལས་ཀ་བྱ་བྱས་དགོང་དག་ཕྱི་པོ་མ་ཞིག་ནང་སླེབས་ཐུབ་མ་རེད་གསུངས། ཨ་ནི་སྟབས་ཡག་པོ་ཞིག་ལ་ཁོ་རང་ཨ་ཅག་དང་ཅོ་ཅོ་འདུག་ག་ཨ་ཁོང་ཚོ་ཡིན་པ་ནས་ལ་ཡང་འཚོ་བའི་འགན་འཁྲི་རེ་ཞིག་འཁྱེར་བྱས་ཁ་ལག་ར་བཟོས་འདྲ་བྱེད་དགོས་རེད་གསུངས། ཨ་ནི་ཁ་ལག་ཡིན་པ་ནས་ལས་ད་དེ་རིང་ལྟོ་དུས་དུས་ཡོད་ན་སང་ཉིན་ག་རེ་ཟ་འོ་ན་བསམ་བསམ་ཞིག་མེད་པས། ལྟོ་དུས་རྗེས་ལ་ག་རེ་ཟ་འོ་བསམ་བསམ་གྱི་ད་གྲོད་ཁོག་ལྟོགས་པའི་ཅིག་དཀའ་ངལ་ན་ཟུག་ཞིག་མེད་པའི་འོ་ནི་ཁོ་རང་ཞེ་པོ་མང་པོ་མྱངས་མྱོང་ཡོད་གསུང་གི་རེད་བ། འོ་འདུག་བྱས་ཨ་ནི་ཆུང་དུས་ཡིན་པ་ན་ད་འཚོ་བ་སྐྱོ་པོ་བྱས་ནས་སྐྱེལ་བྱས་ཕེབས་སྐྱོ་ཞིག་རེད་ཤག་ཡིན་ནའི་ལས་ད་ཁོང་གིས་གསུང་གི་འདུག་བ། ཁོ་རང་མི་ཚེ་ནང་ཡིན་པ་ཡིན་ན་ཨ་ནི་ཨ་མ་ལགས་དེ་ཡིན་པ་ཡིན་ན་འོ་ནི་ཁོ་རང་རླབས་ཆེན་གྱི་མི་སྣ་རྩ་ཆེ་ཤོས་དེ་ཡིན་གསུང་གི། ཁ་ཆེ་ལབ་ཡིན་ན་རྟག་པར་ཨ་མ་ལགས་ཞོགས་ཀས་སྔ་པོ་ནས་བཞེངས་ཁ་ལག་དང་བཟོས་ལས་ཀ་ཕྱིན་ཨ་ནི་དགོང་དག་ཕྱི་པོ་ནང་སླེབས་ལས་ཀ་ཚར་བ་དང་འདུག་བྱས་ཉི་མ་གཅིག་ང་དཀའ་ལས་ཁག་འདུག་སྤུ་གུ་ཏེ་ཀྲུ་ཁྱེད་ཚོའི་དོན་དག་ལ་ངའི་མི་ཚེ་འཕྲོ་བརླག་ཕྱིན་སོང་ཟེར་ད་འདི་བཤད་བཤད་རྐང་བྱས་ཚིག་བཅད་ཚིག་འབྲུ་བཅད་བཏང་མྱོང་མེད་གསུང་གི། བྱས་ཙང་ཁོ་རང་གི་སེམས་ནང་ཡིན་པ་ན་ཨ་མ་ལགས་ཀྱི་བྱམས་སྐྱོང་འདི་ད་རྦད་དེ་ཅིག་ཡོད་པ། ཉི་མའི་འོད་ཟེར་འཕྲོས་ནང་བཞིན་བདེ་སྐྱིད་ལྡན་པའི་ཨ་ནི་ཆུང་དུས་ཀྱི་ད་འཚོ་བ་ཅིག་འདུག་བྱས་ནས་སྐྱེལ་ཐུབ་སོང་གསུང་གི། གཅིག་དང་དཔལ་འབྱོར་ཐོག་ལ་དཀའ་ངལ་ཡོད་རེད། ཁ་ལག་ཟ་ཡ་ད་དེ་ཚང་འབེལ་འབེལ་ལྷུག་ལྷུག་ཡོད་མ་རེད། ད་ལྟ་གྲོད་ཁོག་རྒྱགས་རྒྱགས་བཟོས་པ་ཉི་མ་གཅིག་ལྟོ་དུས་གཅིག་མ་ཞིག་ཡོད་མ་རེད། དེ་ལས་ཡིན་ནའི་ལས་སོ་སོའི་ཨ་མ་དེ་ཡིན་པ་ཡིན་ན་ཨོ་ད་མི་ཚེ་ནང་ལ་དངོས་གནས་ཁོ་རང་སོ་སོའི་ཨ་མ་ལགས་ཀྱིས་དཀའ་ལས་འདྲ་བརྒྱབ་སོང་། དཀའ་ལས་འདྲ་ཡོད་པ་ཡིན་ནའི་ལས་བཤད་བཤད་ཚིག་བཅད་བཏང་མྱོང་མེད་བསམ་བྱས་ཁོ་རང་གི་སེམས་ནང་ཡིན་པ་ཡིན་ནའི་ལས་ཨོ་ད་ངས་ང་རང་མི་ཚང་སྐྱོ་པོ་ཅིག་གི་སྤུ་གུ་སོང་ཙང་ཨ་ནི་མུ་མཐུད་ནས་སློབ་སྦྱོང་བྱས་དང་མུ་མཐུད་ནས་ཨ་ནི་ཅིག་ཤུགས་རྒྱབ་པའི་གི་ཨ་ནི་འདུན་པ་ཆེན་པོ་ཞིག་ཡོད་གསུང་གི། ཁོང་གིས་འོང་འདི་ན་གསུང་གི། ཁྱེད་རང་ཚོ་གལ་སྲིད་གཟིགས་སྙིང་བྲོ་བ་ཡིན་ན་འདི་གསུངས་དང་རེད་པ། འདི་གསུངས་དང་འདི་གཟིགས་དང་རེད་པ། འོང་འདི་ཨ་ནི་སེམས་པ་སྐྱོ་པོ་ཞིག་འདུག་འོང་འདུག་བྱས་བཀའ་འདྲི་གནང་སོང་། དེ་ནས་ཡིན་པ་ཡིན་ན་ཁོང་ཡིན་པ་ཡིན་ན་ད་སློབ་གྲྭ་ཐོན་ཚར་བའི་རྗེས་སུ་སློབ་གྲྭའི་སྐབས་སུ་སློབ་སྦྱོང་ཡག་པོ་ཞེ་དྲག་ཡོད་གསུངས་འདུག་ག་ད་ཁོང་གིས་གསུང་གི་རེད་པ། སྤྱིར་བཏང་ཁོ་རང་ཡིན་པ་ཡིན་ན་ད་མི་ཚང་སྐྱོ་པོ་ཞེ་པོ་ཅིག་གི་སྤུ་གུ་རེད་པ། ཡིན་དུས་ཙམ་པས་ད་ཕིང་ཁུན་ཆུས་ལབ་འདུག་ག་ཁོང་ཚོ་ཡིན་པ་ཡིན་ན་ད་destitute ལབ་འདུག་ག་ཨིན་ཇི་ནང་བཤད་ན་རྦད་དེ་དབུལ་ཕོངས་ཀྱི་ཁྱིམ་ཚང་ཅིག་ནས་ད་འདུག་བྱས་ནས་ འཚར་ལོངས་བྱེད་མཁན་གྱི་སྤུ་གུ་ཅིག་ཡིན་དུས་ཙམ་པ་ཡིན་པས་ན་སློབ་སྦྱོང་དེ་ཡིན་པས་ན་ཧ་ཅང་གི་ཡག་པོ་བྱེད་ཀྱི་གསུངས། ཁོ་རང་སློབ་གྲྭ་ནང་ལ་སློབ་སྦྱོང་ཡག་པོ་བྱས། དེ་ནས་ཡིན་པས་ན་སློབ་གྲྭ་ཐོན་ཚར་བའི་རྗེས་སུ་ཡིན་པས་ན་དམག་མི་ལ་འཛུལ་ཤག་རེད་བ། ད་མཐོ་སློབ་ལ་འགྲོ་ཡས་དང་ཆ་རྐྱེན་ཡོད་མ་རེད་བ། ནང་སྐྱོ་པོ་བྱས། ཨ་མ་གཅིག་ལས་མེད་དུས་སྤུ་གུ་ཚང་མ་མང་པོ་ཧྲུག་ཧྲུག་མང་པོ་བྱས་བྱེད་དུས་ཙམ་པ་ཡིན་པས་ཁོང་གིས་དམག་མི་འཛུལ་བ་ཡིན་གསུངས། དམག་མི་འཛུལ། དམག་མི་ལ་རྟགས་མ་དང་འདྲ་རག་བྱས་ནི་དེ་རྗེས་ནས་མར་ཐོན་བྱས། དམག་མི་ནས་མར་ཐོན་བྱས་སློབ་གྲྭ་ལ་མུ་མཐུད་ཐད་ཤག་མཐོ་སློབ་ལ་ཀོ་ལེཇ། ཀོ་ལེཇ་དེ་ག་རེ་ཐད་འདུག་ལབ་ན་སྨན་ཁང་གནང་ཤག་རེད་བ། སྨན་ཁང་གནང་བྱས་དེ་ནས་ཡིན་པས་ན་ནི་ཁོ་རང་ཡིན་པས་ན་མུ་མཐུད་བྱས་མ་སི་ཊར་ལབ་རེད་བ། 研究生 ལབ་རེད་བ། མུ་མཐུད་བྱས་ནི་གཙུག་ལག་རབ་འབྱམས་དང་ཉེ་བའི་གཙུག་ལག་རབ་འབྱམས་གཉིས་ཀ་གནང་ཤག་དེའི་རྗེས་ནས་ད་ཁོ་རང་འདི་ག་རེ། སློབ་གྲྭ་ཐོན་པའི་རྗེས་སུ་ཡིན་པས་ན་ད་ལྟ་ནི་ཐའེ་ཝན་ལ་སྨན་ཁང་ཞིག་འདུག་རེད་བ། འོ་འདི་ལ་ཨེམ་ཆི་གནང་བྱས་བཞུགས་ཤག་ཨེམ་ཆི་གནང་ཚར་བའི་ཨེམ་ཆི་གནང་དུས་ཙམ་པ་ཡིན་པས་ན་ད་ཁོ་རང་གི་མི་ཚེ་དགུང་ལོ་གཞོན་པའི་སྐབས་སུ་ཡིན་པས་ན་དུས་ཚོད་མང་ཆེ་ཆེ་ནི་སྨན་ཁང་ནང་ལ་འདུག་བྱས་ནས་དུས་ཚོད་བཏང་གནང་ཤག་ནད་པ་ཁྲི་ཕྲག་མང་པོ་བསྐྱབས་གནང་ཡ་ད་གི་འདུག་བྱས་ནས་མུ་མཐུད་བྱས་ནི་སྨན་ཁང་ནང་ཕྱག་ལས་གནང་ཤག་ཟེར་བ། ཕྱག་ལས་གནང་བཞུགས་དུས་ཡིན་པས་ན་ནི་ད་ལྟ་བཅར་འདྲི་ཞུ་དུས་ཙམ་པ་ཁྱེད་རང་ད་ཆབ་སྲིད་ལ་ག་འདྲ་དབྱིངས་སླེབས་སོང་། ཨེམ་ཆི་དང་ཆབ་སྲིད་པ་ལབ་ཡིན་ན་གཉིས་ཀ་ལོ་རྦད་དེ་ཐ་སྙད་དེ་ཡིན་པས་ན་རྦད་དེ་ལོགས་ཀ་རེད་བ། ཨེམ་ཆི་ལགས་ཡིན་པས་ན་ད་བྱམས་དང་སྙིང་རྗེ་ལྡན་པ། ཨ་ནི་མི་སྲོག་སྐྱབས་མཁན་ཞིག་ཆབ་སྲིད་པ་ལབ་ཡིན་ན་མགོ་བདེ་པོ་མཁྲེགས་པོ་རེད། ཆབ་སྲིད་པ་ལབ་ན་ད་ཡང་སྡུག་པའི་ཕྱོགས་ནས་བསམ་སྟངས་ལས་ཀ་དེ་ང་ཚོ་ཆབ་སྲིད་པ་རེད་ལབ་དུས་ཙམ་པ་སེམས་ནང་ལ་ཨོ་ད་མི་དེ་སྡུག་ཅག་ཞུ་ས་རེད་བསམ་བསམ་ཞིག་སླེབས་འདུག་ག་ཡང་ཁ་ཤས་ཡིན་པས་ན། ད་ཆབ་སྲིད་པ་ཡག་ག་ཡོད་རེད་སྡུག་ག་ཡོད་རེད་བ། ཨེམ་ཆི་ལགས་ཡིན་ནའི་ལས་ཡག་ག་ཡོད་སྡུག་ག་ཡོད་ཡིན་ནའི་ཨེམ་ཆི་ལགས་ལབ་ཡིན་ན་ང་ཚོའི་སེམས་ནང་ཨོ་དངོས་གནས་ཁོ་རང་མི་དེ་དངོས་གནས་སངས་རྒྱས་ནང་བཞིན་ཡོད་བསམ་བསམ་ཞིག་སེམས་ནང་སླེབས་འདུག་ག་བྱས་ཙང་ནི་ད་ལྟ་བཅར་འདྲི་ཞུ་དུས་ཙམ་པའི་རྨོ་ལགས་དེ་ག་རེ་བཀའ་འདྲི་གནང་གི་འདུག་ལབ་ཡིན་ན་ཁྱེད་རང་ཨེམ་ཆི་ཅིག་ལོ་ད་སོ་སོ་ལ་མི་ཚེ་ཧྲིལ་པོ་ཅིག་ཨེམ་ཆིའི་ལས་གནས་དེ་ལ་ཨ་ནི་དུས་ཚོད་བཏང་བྱས་བཞུགས་རྒྱུ་གི་མི་ཅིག་ཨ་ནི་ཧོབ་ཏེ་ག་ད་ཆབ་སྲིད་ཀྱི་ལམ་ཁ་དེ་ཐད་ཀྱི་ཨ་ནི་ག་འདྲ་ཞིག་བསམ་བློ་འཁོར་སོང་བཀའ་འདྲི་གནང་གི་འདུག་རེད་བ། ཨ་ནི་ཁོང་གིས་གསུང་གི་ད་ལྟ་སྲིད་འཛིན་ཁོང་གིས་གསུང་གི་འདུག་རེད་བ། སྲིད་འཛིན་ཁོང་གིས་ག་རེ་གསུང་འདུག་ལབ་ཡིན་ན་ད་ཁོ་རང་ཡིན་པས་ན་འདི་ཡིན་གསུངས། ཁོ་རང་གི་གཤིས་ཀ་དེ་ཡིན་པས་ན་ད་ཆུང་ཆུང་ནས་ཀྱི་ཤུགས་རྐྱེན་ར་ཅིག་གིས་སོ་སོ་སྐྱོ་པོ་བྱས་ནས་དབུལ་ཕོངས་ཀྱི་བུ་ཕྲུག་ཅིག་ཡིན་དུས་ཙམ་པ་ཡིན་པས་ན་ད་ད་ལྟ་སྤྱི་ཚོགས་ནང་ལ་འདྲ་མཉམ་མེད་པ། སྤྱི་ཚོགས་ནང་ཡིན་པས་ན་དབུལ་ཕྱུག་གི་ཁྱད་པར་མང་པོ་ཡོད་རྒྱུ། སྤྱི་ཚོགས་ནང་ཡིན་པས་ན་ནི་མི་སྐྱོ་པོ་ཡིན་པས་ན་སྨན་ཁང་འགྲོ་ཡས་ཀྱི་ད་ཆ་རྐྱེན་མེད་པ། དངུལ་གྱི་དཀའ་ངལ་འཕྲད་བསྡད་རྒྱུ། ད་མི་ཕྱུག་པོ་དེ་ཚོ་ཡིན་པ་ཡིན་ན་རྦད་དེ་ཕྱུག་ཕྱུག་འགྲོ་ཡས་སོ། ད་མི་སྐྱོ་པོ་ཡིན་ན་རང་ཅག་དཀའ་ལས་པོ་དེ་ཚོ་ཡིན་པ་ཡིན་ན་ཕྱུག་ཕྱུག་བྱས། སྐྱོ་པོ་དེ་ཚོ་རང་ཅག་བྱས་ཁ་ཤས་སྐྱོར་སྐྱོར་འགྲོ་གི་འདུག་འོ་འདི་ནི་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཁོ་རང་ད་ཆབ་སྲིད་ཀྱི་ཁོ་རང་གི་ད་དབུལ་ཕོངས་ཀྱི་སྤུ་གུ་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་རྟག་པར་རེ་ཞིག་ད་སྤྱི་ཚོགས་ཀྱི་ད་ཅིག་ཡོད་མ་རེད་པས། ཆ་མི་སྙོམས་པའི་སྤྱི་ཚོགས་ཀྱི་གནས་སྟངས་དེ་མཐོང་དུས་ཙམ་པ་ཡིན་པ་ཡིན་ན་སེམས་ནང་ལ་ཨིན་ཇི་རྒྱ་སྐད་ནང་打抱不平 ལབ་འདུག་པ། ད་དེ་ཆ་སྙོམས་ཅིག་བཟོ་ཡས་ཀྱི་ཅིག་ཡོད་པ། ངར་སྒྲ་བརྗོད་པ། ཤུགས་བརྗོད་པ། སེམས་ནང་སེམས་ཤུགས་བརྗོད་པ། མི་སྐྱོ་པོ་ལ་རོགས་པ་བྱེད་འོ་ཨ་བསམ་བྱས་ཁོ་རང་འོ་འདི་འདྲས་ཀྱི་སེམས་ཤུགས་དང་ཅིག་ཡོད་གསུང་གི་ཡོད་དུས་ཙམ་པ་ཡིན་པ་ཡིན་ན་ད་ཁོ་རང་ཨེམ་ཆི་ལགས་གནང་བྱས་ཨེམ་ཆི་ལགས་མཐོ་པོ་མཐོ་པོ་ཆགས་ཚར་འདུག་པ། ཁོ་རང་རྟག་པར་ཞིག་ད་ལས་རོགས་མཉམ་དུ་འདུག་སེ་བཀའ་མོལ་གནང་གི་ཟེར་བ། འོ་ད་ང་ཚོའི་སྤྱི་ཚོགས་ནང་ཡིན་པ་ཡིན་ན་འདུག་ཕྱུག་པོ་དེ་ཚོ་འདྲ་བྱས། ཆབ་སྲིད་པ་དེ་ཚོ་འདྲ་བྱས། མི་སྐྱོ་པོ་དེ་ཚོ་ལ་ཡ་བྱེད་མཁན་མི་འདུག་འདུག་སེ་མང་པོ་གསུང་གི་ཡོད་ཟེར་བ། གསུང་དུས་ཙམ་པ་ཡིན་ན་ཨེམ་ཆི་ལགས་ཁོ་རང་རོགས་པ་དེ་ཚོས་གསུང་གི་ས་ཉི་མ་གཅིག་ཡིན་པ་ཡིན་ན་ཁྱེད་རང་འདྲ་ད་ག་ཅན་ཆབ་དེ་ལངས་གི་མེད་པས་ཟེར་བ། སྲིད་སྐྱོང་ལ་ད་སྲིད་སྐྱོང་རེད་བ། སྲིད་སྐྱོང་ལངས་མེད་པས། ཆབ་སྲིད་ཐོག་ལངས་མེད་པས་གསུང་དུས་ཙམ་པ་འདུག་སེ་སྐད་ཆ་རེ་བཤད་བྱས་འདུག་སེ་ཁོ་རང་སེམས་ནང་ཡིན་པ་ཡིན་ན་ལས་གལ་སྲིད་ང་དཔོན་པོ་ཅིག་ཆགས་པ་ཡིན་ན་མ་འོངས་པ་ཨ་ནི་ངའི་ངོས་ནས་ད་ཤུགས་རྒྱབ་བྱས། ཁོ་རང་ངོས་ནས་ཤུགས་རྒྱབ་བྱས་ཡིན་པ་ཡིན་ན་མང་ཚོགས་ལ་དངོས་གནས་ཁོ་རང་བདེ་སྐྱིད་ལྡན་པའི་འཚོ་བ་ཞིག་བསྐྲུན་ཐུབ་ཡས་ཀྱི་ཨ་ནི་སེམས་ཤུགས་འཕར་མ་ཞིག་སྐྱེད་གནང་ཡས་བྱས་འོང་འདུག་བྱས། ཨ་ནི་ཁོ་རང་སྨན་ཁང་གི་ད་བྱ་གཞག་བརྗོད་མ་རེད་པས། འོང་དེ་ཨ་ནི་བཞག་བྱས་ཁོ་རང་ཆབ་སྲིད་ནང་འཛུལ་བ་ཡིན་གསུངས་ཀྱི་འདུག་བྱས། ཆབ་སྲིད་ནང་འཛུལ་བྱས་ད་ག་ལེ་ག་ལེ་འགོ་བཙུགས་རེད་པ། ཡང་ཕྱག་ལས་མང་པོ་ཞིག་གནང་བཞག་རེད་པ། ད་མང་པོ་ཞིག་འདུག་གནང་བྱས་ཨ་ནི་འདུག་བྱས། ཨ་ནི་ད་ལོ་ཡིན་པ་ཡིན་ན་ད་2024་རེད་པ། སྤྱི་ཟླ་5་པའི་ཚེས་པ་20་ལ་ཡིན་པ་ཡིན་ན་ད་སྔོན་ལ་མི་མང་ཚོས་འོས་འདེམས་བྱས་བྱས་ཁོ་རང་ཡིན་པ་ཡིན་ན་ཨ་ནི་ད་ལྟ་པི་རེ་སི་ཌེན་ཊི་ལབ་རེད་པ། ད་ལྟ་ཐའེ་ཝན་གྱི་སྲིད་འཛིན་འོང་དུ་བསྐོ་བཞག་གནང་ཤག་ཨ་ནི་དེ་རིང་ཡིན་པ་ཡིན་ན་སྤྱི་ཟླ་5་པའི་ཚེས་པ་20། རྒྱ་མིའི་ནང་ཡིན་པ་ཡིན་ན་五二零 ལབ་རེད་པ། 522 ཟེར་བ། འོང་དེ་ཨ་ནི་དེ་རིང་ཉིན་མོ་དེ་ཡིན་པ་ཡིན་ན་ཁོང་བསྐོ་བཞག་གནང་པའི་ཉིན་མོ་དང་པོའི་ད་ལས་གནས་དུ་ཕེབས་པའི་ཉིན་མོ་དང་པོའི་མཛད་སྒོ་དེ་རེད་ཤག་ལ། ནི་དེ་ནང་བཞིན་ཁོང་གི་གསུང་སྐྱོར་བཀའ་མོལ་ཁ་ཤས་ཅིག་ཡིན་པ་ཡིན་ན་ཨ་ནི་ང་སེམས་ནང་ཟུག་པོ་ཞེ་དྲག་བྱུང་སོང་། ངས་འདི་ཞིག་བརྒྱབ་བཞག་ཡོད་པ། ཟིན་ཐོ་ཞིག་བརྒྱབ་བཞག་ཡོད། འོང་དེ་ངས་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡིན་ད། ཨ་ནི་དེ་ནས་ཡིན་པ་ཡིན་ན་ཁོང་གིས་ག་རེ་གསུངས་སོང་ལབ་པ་ཡིན་ན། སྤྱིར་བཏང་ཁོང་གིས་འདི་གསུང་གི། ངའི་མི་ཚེ་མང་ཆེ་ཅིག་ཡིན་པ་ཡིན་ན་ཨ་ནི་མི་ལ་སྨན་བཅོས་བྱས་དང་མིའི་སྲོག་སྐྱབས་ཡས་ཀྱི་ལས་ཀ་ཅིག་བྱས་པ་ཡིན་གསུང་གི། ཨེམ་ཆི་ལགས་འདུག་ག་ཉི་མ། བྱས་ཙང་ཨ་ནི་ད་ཁོ་རང་སྲིད་འཛིན་འདི་བསྐོས་ཚར་བའི་རྗེས་སུ་ཡིན་པ་ཡིན་ན་ཁོང་གིས་ད་ལྟ་BBC་གི་ཊོབ་ལབ་མ་རེད་པས། ད་ཊའི་ཊལ་འགོ་བརྗོད་དེ་ག་རེ་འདུག་ལབ་ཡིན་ན། Stop Threatening Taiwan, its new President William Lai tells China ལབ་ཤག Stop Threatening Threatening Taiwan. ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན། ད་དེ་དེ་རིང་གི་བརྗོད་གཞི་ཚ་ཤོས་དེ་ང་ཚ་ཤོས་ལོག་མར་བས་ཅིག་བཤད་སྙིང་བྲོ་རྒྱུ་བརྗོད་པ་འོང་དེ་རེད་ཤག་ཐའེ་ཝན་གྱི་ཨ་ནི་ད་སྲིད་འཛིན་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ད་རྒྱ་མི་ལ་ག་རེ་གསུངས་སོང་ལབ་ཡིན་ན། ཅིག་སྲིད་འཛིན་ཁོང་གིས་ཡིན་པ་ཡིན་ན་རྒྱ་མི་ལ་ཡིན་པ་ཡིན་ན། ཀྲུང་གོས་ཐའེ་ཝན་ལ་འཇིགས་སྣང་སྐུལ་མཚམས་འཇོག་དགོས་པ་མ་ཟད། དེའི་དམངས་གཙོ་གནས་པ་དང་དང་ལེན་བྱེད་དགོས་པའི་འབོད་སྐུལ་བཏང་གནང་རེད། ཨ་ནི་སྲིད་འཛིན་ཁོང་གིས་རྒྱ་མི་ལ་རྒྱ་ནག་ལ་ག་རེ་འབོད་སྐུལ་གནང་སོང་ལབ་པ་ཡིན་ན། ཨ་ནི་ད་ཐའེ་ཝན་འདི་རྒྱ་མིའི་ཆ་ཤས་རེད། ཨ་ནི་ཐའེ་ཝན་འདི་ཡིན་པ་ཡིན་ན་ད་ཁོང་ཚོའི་ཡིན་ཅིག་དམག་རྒྱག་པ་ཡིན་ས་འཇིགས་སྐུལ་མང་པོ་ཞིག་བྱེད་འདུག་བ། ཞེད་སྣང་སྐུལ་བསྡད་འདུག་བ། རྒྱ་མི་ཡིན་པ་ཡིན་ན་འོང་དེ་མཚམས་བཞག་རོགས་བྱེད། ཐའེ་ཝན་འདི་ཡིན་པ་ཡིན་ན་དམངས་གཙོའི་ལུང་པ་ཅིག་རེད་ཟེར་བ། བྱས་ཙང་ཨ་ནི་དམངས་གཙོའི་ལུང་པ་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཁྱེད་རང་ཚོས་དང་ལེན་གནང་རོགས་གནང་འདུག་བྱས་ནས། ཨ་ནི་རྒྱ་མི་ལ་འདུག་བྱས་ནས་ད་འདུག་གསུངས་སོང་བ། ད་རང་ཞོགས་ཀས་ཀྱི་མཛད་སྒོ་དེའི་སྐབས་སུ་ཡིན་པ་ཡིན་ན་འོང་འདུག་བྱས། དེ་ཡིན་པ་ཡིན་ན་ད་ལྟ་BBC་ཡིན་པ་ཡིན་ན་རེད། CNN་ན་ད་འགོ་བརྗོད་དེ་བཞག་བཞག་ཞུ་བ། Stop threatening ག་རེ། Stop threatening Taiwan ལབ་དེ་བཞག་འོང་དེ་བཞག་དེ་ནས་ཡིན་པ་ཡིན་ན་ཁོང་གིས་ག་རེ་གསུངས་སོང་ལབ་པ་ཡིན་ན། ད་བཀའ་མོལ་མང་པོ་ཞིག་གནང་སོང་། ང་རའི་སེམས་ནང་ཟུག་པོ་ཁ་ཤས་ཤོར་བ་འོང་དེ་ཁྱེད་རང་ཚོ་ལ་ཞུ་བསམ་སོང་། International ཨ་ནི་support businessmen ཁོང་གིས་ག་རེ་གསུངས་སོང་ལབ་པ་ཡིན་ན། ད་ཐའེ་ཝན་ནང་ལོགས་ལ་ཚོང་པ་མང་པོ་ཞིག་ཡོད་རེད་པ། ཚོང་པ་མང་པོ་དེ་ཚོ་ལ་རྒྱབ་སྐྱོར་གནང་ཡ་ཡིན་གསུང་གི། ག་རེ་བྱས་ལབ་པ་ཡིན་ན་ད་དབུལ་ཕྱུག་གི་ཁྱད་པར་མང་པོ་ཞིག་ཡོད་ས་རེད་པ། ཐའེ་ཝན་ནང་ཡིན་པ་ཡིན་ནའི་ལས། བྱས་ཙང་ནི་ཚོང་པ་ག་འདྲ་ཅིག་མིན་ནའི་དེ་ཚོ་ལ་རྒྱབ་སྐྱོར་བྱས་བྱས། ཐའེ་ཝན་གྱི་ད་དཔལ་འབྱོར་གནས་སྟངས་དེ་ཡར་རྒྱས་འགྲོ་ཐུབ་པའི་གི་ཨ་ནི་འབད་བརྩོན་བྱས་ཡིན་གསུང་གི། དེ་ནང་བཞིན་གྱི་ཐའེ་ཝན་གྱི་ཅ་ལག་དེ་ཚོ་ད་མང་པོ་ཅིག་ད་ལྟ་གནས་སྟངས་ཅིག་གཟིགས་པ་ཡིན་ན། ད་ལྟ་རྒྱ་གར་ནང་ཡིན་པ་ཡིན་ན་དེ་མི་འདུག་ཨ། ཐའེ་ཝན་གྱི་རྔན་པ་བཟོ་འདྲ་དང་འདི་བཙོང་ཡ་ཁེ་པོ་ཞིག་མི་འདུག་ཨ། བྱས་ཙང་ཨ་ནི་ཁོང་གིས་international བཟོ་ཡ་ཡིན་གསུང་གི། དེ་ད་ཐའེ་ཝན་གྱི་ཅ་ལག་འདི་ཡོད་རེད་པ། འདྲ་མི་འདྲ་ཡོད་རེད་པ། དེ་ཚོ་མར་རྒྱལ་སྤྱིའི་ཐོག་ལ་བཏང་བྱས། ཨ་ནི་རྒྱལ་སྤྱིའི་གི་ཅ་ལག་ཡག་ག་འདི་ཐའེ་ཝན་ག་འདྲ་མ་འདྲ་དཔལ་འབྱོར་གནས་སྟངས་འདི་ཡར་རྒྱས་བཏང་ཡ་གི་གོམ་པ་དང་པོ་ཅིག་སྤོ་ཡ་ཡིན་གསུང་གི། དེ་ནས་ཡིན་པ་ཡིན་ན་ཨ་ནི་ཁོང་གིས་ད་ད་ལྟ་ཐའེ་ཝན་དེ་ཡིན་པ་ན་གླིང་ཕྲན་ཅིག་རེད་པ། ཨའི་ལན་ཅིག་རེད་པ། ཨའི་ལན་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་གླིང་ཕྲན་དེ་ད་ཕྱོགས་བཞི་མཚམས་བརྒྱད་རྒྱ་མཚོས་བསྐོར་བསྡད་རེད་པ། རྒྱ་མཚོས་བསྐོར་བསྡད་དུས་ཡིན་པ་ཡིན་ན་ཨ་ནི་ད་ཁོང་ཚོའི་འཚོ་གནས་གཙོ་བོ་དེ་ཡིན་པ་ཡིན་ན་རྒྱ་མཚོ་ཆགས་བསྡད་ཡོད་རེད་པ། བྱས་ཙང་ཨ་ནི་ཁོང་གིས་ག་རེ་གསུངས་སོང་ལབ་པ་ཡིན་ན་རྒྱ་མཚོ་ལ་research ཉམས་ཞིབ་བྱས་ཡིན་གསུང་གི། ད་རྒྱ་མཚོ་ལ་འདྲ་མི་འདྲ་ཡོད་རེད་པ། མི་རྒྱ་མཚོའི་གཏིང་ལ་ག་རེ་ག་རེ་སྲོག་ཆགས་འདྲ་མི་འདྲ་ཡོད་རེད། ཨ་ནི་རྒྱ་མཚོའི་ས་ཡོམ་རྒྱག་ཡའི་རྒྱུ་མཚན་ག་རེ་ཡིན་མིན་ད། ད་ཆུ་ལོག་རྒྱག་ཡའི་རྒྱུ་མཚན་ག་རེ་ཡིན་མིན་ད། ག་འདྲ་མི་འདྲ་སློབ་སྦྱོང་བྱས་མང་པོ་ཞིག་ཡོད་རེད་པ། རྒྱ་མཚོ་ལ་འོང་དེ་བྱས་ཡིན་གསུང་གི། དེ་ནས་ཡིན་པ་ཡིན་ན་ད་Mars ལབ་རེད་པ། འཛམ་བུ་གླིང་གཞན་པ། སའི་གོ་ལ་གཞན་པ་ལ་ད་ད་ལྟ་སློབ་སྦྱོང་བྱེད་ཡས་ཀྱི་ཅིག་འགོ་བཙུགས་འདུག་ཨ། འཛམ་གླིང་ཨ་རི་ཡིན་པ་ཡིན་ནའི་རེད། རྒྱ་ནག་ཡིན་པ་ཡིན་ནའི་རེད། ག་འདྲ་མི་འདྲ་ཡར་ཐོན་རྒྱལ་ཁབ་མང་པོ་ཅིག་གིས་ཡིན་པ་ཡིན་ན་བྱེད་ཀྱི་འདུག་ཨ། དོ་སྣང་སྤྲད་ཀྱི་འདུག་ཨ། ཁོ་རང་ཡིན་པ་ཡིན་ནའི་ལས་འདི་གར་དོ་སྣང་སྤྲད་ཡིན་གསུངས། ཨ་ནི་ད་ལྟ་མི་མང་པོ་ཅིག་བཤད་བསྡད་དེ་AI ལ་ཞུ་བ་མིས་བཟོས་རིག་གནས་ཟེར་ཅིག་འོང་དེ་ལ་ཨ་ནི་ཤུགས་ཆེན་པོའི་ཐོག་ནས་ཨ་ནི་འདུག་དོ་སྣང་སྤྲད་བྱས་ཡར་རྒྱས་བཏང་ཡ་ཡིན་གསུངས། ཨ་ནི་མི་ཆེན་པོ་བཏང་བྱས་ཨ་ནི་འཛམ་གླིང་གཞན་པ་རྒྱལ་ཁབ་གཞན་པ་ཨ་ནི་ག་རེ་བྱེད་འདུག་ཨ་ནི་ཁོ་རང་ཚོས་འདུག་དོ་སྣང་ཤུགས་ཆེན་པོ་ཞིག་གནང་ཡ་ཡིན་གསུངས། དེ་ནས་ཡིན་པ་ཡིན་ན་ཨ་ནི་གཞུང་གིས་ཐའེ་ཝན་གཞུང་གིས་ཡིན་པ་ཡིན་ན་ཨ་ནི་རོགས་སྐྱོར་བྱས་ཡིན་གསུངས། རོགས་སྐྱོར་སུ་བྱས་པ་ཡིན་ལབ་ན་ད་ལྟ་དབུལ་ཕོངས་ཡོད་རེད་པ། ད་མི་སྐྱོ་པོ་འདྲ་མང་པོ་ཞེ་པོ་ཡོད་རེད་པ། དེ་ཚོ་ལ་རོགས་པ་བྱས་ད། དེ་ནས་ཡིན་པ་ན་རྒན་གོག་老年人གསུངས་འདུག་ཨ། རྒན་གོག་དེ་ཚོ་ལ་ཡིན་པ་ཡིན་ནའི་ལས་ད་རོགས་རམ་བྱས་ད། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་རེད། གཟུགས་པོའི་ཐོག་ནས་ཡིན་པ་རེད། སེམས་ཁམས་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་ད་མི་རབས་རྒན་པ་དེ་ཚོ་ཡིན་ན་ཐའེ་ཝན་ཆེད་དུ་སྐུ་ལས་མང་པོ་སྐྱོན་མཁན་གྱི་མི་རབས་ཅིག་རེད་པ། བྱས་ཙང་ཁོ་རང་ཚོས་མི་ཚེ་འཁོར་བ་དེ་སོ་སོ་ལུང་པ་རྒྱལ་ཁབ་ཆེད་དུ་བློས་གཏོང་གནང་ཙང་ཨ་ནི་མཐའ་མའི་མཐའ་མཇུག་དེ་ཨ་ནི་སོ་སོ་སྐྱིད་པོ་བྱས་ནས་བཞག་ཡ་ཡིན་གསུངས་གི། ཁོ་རང་གི་སྲིད་འཛིན་ཁོང་གིས་ཨ་ནི་remove rich and poor གི་ཨ་ནི་ད་ལྟ་ཐའེ་ཝན་ལ་དེ་ཤུགས་ཆེན་པོ་ཡོད་ས་རེད་པ། ཕྱུག་པོ་ཡིན་ན་ཕྱུག་པོ་ཞེ་པོ་བྱས། སྐྱོ་པོ་ཡིན་ན་སྐྱོ་པོ་ཞེ་པོ་བྱས། འོང་དེ་མེད་པ་བཟོས་མེད་པ་ལབ་དགོས་རེད། ད་སྐྱོ་པོ་དེ་ཚོ་ལ་ད་རོགས་སྐྱོར་གནང་ཡ་ཡིན་གསུངས་སོང་། དེ་ཚོ་ཡིན་པ་ན་ངའི་སེམས་ནང་ཟུག་པོ་བྱུང་སོང་རེད་པ། དེ་ནས་ཡིན་པ་ཡིན་ན་ད་ཁོང་གིས་ག་རེ་སེམས་ནང་ལ་ཚ་སོ་སོ་ཆགས་ཡ་ག་རེ་གསུངས་སོང་ལབ་ཡིན་ན། 团结一致 ནི 脚步更稳 གསུངས་སོང་རེད་པ། དེ་ག་རེ་འདུག་ལབ་ཡིན་ན་ཐའེ་ཝན་གྱི་མི་མང་དེ་ཚོ་ཡིན་པ་ཡིན་ན་ཨ་ནི་ང་ཚོ་འདི་བྱེད་དགོས་རེད་གསུངས་སོང་། མཐུན་སྒྲིལ་ནང་ལོགས་ལ་མཐུན་སྒྲིལ་བྱས་པ་ཡིན་ན་ང་ཚོའི་གོམ་པ་དེ་ཡིན་པ་ཡིན་ན་ཧ་ཅང་གི་འདི་མེད་པའི་ད་ཡག་པོ་ཞིག་སྤོ་ཐུབ་ཡས་ཀྱི་བརྟན་པོ་ཞིག་སྤོ་ཐུབ་ཡས་ཀྱི་ཨ་ནི་རྨང་གཞི་དེ་རེད་གསུངས་སོང་རེད་པ། ཨ་ནི་བྱས་ཙང་ང་ཚོ་བོད་པ་ཡིན་པ་ཡིན་ནའི་ལས་ནང་ཁུལ་ལ་འདུག་བྱས་ནས་མཐུན་སྒྲིལ་བྱས། མཐུན་སྒྲིལ་བྱས་པ་ཡིན་ན་ང་ཚོ་དངོས་གནས་ཁོ་རང་བྱ་བ་ག་འདྲ་ཅིག་བྱས་པ་ཡིན་ནའི་ལས་དངོས་གནས་ཁོ་རང་འདི་བྱེད་རེད་པ། རྨང་གཞི་ཡག་པོ་ཅིག་བཏིང་ཐུབ་རེད་པ། བྱས་ཙང་ང་ཚོ་ད་ལྟ་སྲིད་འཛིན་ཁོང་གི་གསུང་སྐྱོར་དེ་ཡིན་པ་ཡིན་ན་དོན་དག་དོན་སྙིང་ལྡན་པ་ཅིག་རེད་ཤག་རེད་པ། བྱས་ཙང་ང་རང་ཚོ་བོད་རིགས་ནང་ཁུལ་ལ་ཡིན་པ་ཡིན་ནའི་ལས་མཐུན་སྒྲིལ་བྱས་དེ་གལ་ཆེན་པོ་ཞིག་རེད་ཤག་དེ་ནས་ཡིན་པ་སྲིད་འཛིན་ཁོང་གིས་ནི་ཁོ་རང་གིས་འདུག་བྱས་ནས་གསུངས་སོང་། ད་ག་འདྲ་མི་འདྲ་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་རེད། ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ཡར་རྒྱས་བཏང་ཡ་དང་ཨ་ནི་སྤྱིར་བཏང་ཐའེ་ཝན་དེ་ཡིན་པ་ཡིན་ན་མི་རིགས་སྐྱོ་མི་གཞན་པར་གནོད་འཚེ་མ་བྱེད་མཁན་གྱི་རྒྱལ་ཁབ་ཅིག་རེད། བྱས་ཙང་ཨ་ནི་ཁོ་རང་ཡིན་པ་ཡིན་ནའི་ལས་ད་དེ་འདྲའི་སྒང་ལ་ཁྱོན་ནས་རང་མ་ཡོང་པའི་སྨོན་ལམ་ཡོད་གསུངས་འདུག་དམག་དང་འདྲ། ཨ་ནི་མཇུག་མ་ལོ་ཡིན་པ་ཡིན་ན་ད་ལྟ་འཛམ་གླིང་དམག་ཆེན་གཉིས་པ་བྱུང་ནས་ལོ་80་འཁོར་བའི་ད་ཉིན་མོ་ལབ་དགོས་རེད། ལོ་དེ་རེད་གསུང་གི། མཇུག་མ་ལོ་ལ་ཁོང་གིས་འདི་གསུངས་སོང་བ། ང་ནི་ཧ་གོ་མ་སོང་བ། ད་རང་ཤོག་འོང་དེ་རྡོག་རྡོག་དེ་འདྲ་གསུངས་སོང་བ། སྲིད་འཛིན་ཁོང་ཡིན་པ་ཡིན་ན་ད་ཐའེ་ཝན་གྱི་ལོ་རྒྱུས་ནང་ལ་ནི་ད་སྲིད་འཛིན་16་པ་དེ་རེད་ཤག་རེད་པ། ད་ལོ་ཡིན་པ་ཡིན་ན་དགུང་ལོ་64་རེད་ཤག་འོང་དེ་གོང་དུ་ཞུས་ཟིན་པ་ནང་བཞིན་ཁོ་རང་གི་མི་ཚེ་སྟོད་ད་ཕྱག་ལས་གནང་ཡ་དེ་ཡིན་པ་ཡིན་ན་ཨ་ནི་མི་ཚེ་སྲོག་སྐྱབས་གནང་མཁན་གྱི་ཨེམ་ཆི་ལགས་ཅིག་རེད་ཤག་རེད་པ། ཨེམ་ཆི་ལགས་ཅིག་རེད་ཤག་ནས་ཡིན་པ་ཡིན་ན་ཆབ་སྲིད་འདུག་སེ་བྱས་ནས་གོམ་པ་སྤོས་བྱས་ད་ད་ལྟ་ཐའེ་ཝན་གྱི་དེ་རེད་འདུག་ག་སྲིད་འཛིན་གསར་པ། འོང་འདུག་བྱས་ནི་ད་ལྟ་ངའི་སེམས་ནང་ལ་ཟུག་པོ་ཅིག་ག་རེ་འདུག་ལབ་ཡིན་ན་དངོས་གནས་འོ་ར་ངས་ནི་དང་པོ་སྲིད་འཛིན་ལབ་དུས་ཙམ་པ་ཡིན་པ་ཡིན་ན་ད་ཕལ་ཆེར་པཱ་ལགས་ཨ་མ་ལགས་ཡང་ཅིག་སྲིད་འཛིན་རེ་བྱས་ཡང་མིན་ན་སྲིད་འཛིན་ཟུར་པ་རེ་བྱས་ཡང་མིན་ན་ཆབ་སྲིད་སྒང་ལ་འདུག་སེ་དཔོན་པོ་མཐོ་པོའི་སྤུ་གུ་རེ་བྱས་འདྲ་རེ་བྱས་ན་བསམ་སོང་ར་བ། དང་པོ་ཁོ་ར་ད་ལྟ་གསར་འགྱུར་མཐོང་དུས་ཙམ་པ་ཡིན་པ་ཡིན་ན་ཁོ་རང་གི་སྐུ་པར་དེ་མཇལ་དུས་ཙམ་པ་ཡིན་པ་ཡིན་ན་དེ་ནས་ཡིན་པ་ཡིན་ན་ངས་མི་དེ་ག་འདྲ་བྱུང་ན་བསམ་བྱས་འདུག་སེ་ལྟ་དུས་ཙམ་པ་ཡིན་པ་ཡིན་ན་ཁོང་གིས་ད་ལྟ་གླེང་མོལ་གནང་སྐྱོར་གྱི་བཅར་འདྲི་གནང་སྐྱོར་གྱི་བརྙན་ཐུང་འདི་ནང་སྐར་མ་40་40་ཙམ་འདུག་ར་བ། ཁོ་རང་གིས་ནི་ལོ་རྒྱུས་གསུང་དུས་ཙམ་པ་ཡིན་པ་ཡིན་ན་དངོས་གནས་ཁོ་རང་ང་རང་ཚོ་བོད་མི་རིགས་ཀྱི་གཏམ་དཔེ་དེ་དངོས་གནས་རེད་ཤག་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། དངོས་གནས་རེད་ཤག་ཁོ་རང་ཡིན་པ་ཡིན་ན་མི་ཚང་དབུལ་པོའི་སྤུ་གུ་ཅིག་འདུག་བྱས་ད་ལྟ་སྲིད་འཛིན་ཅིག་ཆགས་འདུག་ག་འོང་དེ་རེད་ཤག་ཁོ་རང་ཚོ་དེ་རིང་གི་གསར་འགྱུར་དེ་ཡིན་པ་ཡིན་ན་འདྲ་ཅིག་རེད་ཤག་དེ་ད་ག་རེད། ཁྱེད་རང་ཚོ་གཟིམ་འཇག་སྤྲོ་པོ་གནང་གོ་རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་གོ།